རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་དང་ལྷོ་ཕྱོགས་སུ་གྲོང་ཁྱེར་ཆེ་ནའི་དང་སྦེང་ག་ལུ་རུ། དེ་བཞིན་ཤར་ཕྱོགས་སུ་ཀོལ་ཀ་ཏ་དང་གུ་ཧ་ཏི་སོགས་ཐེ་བའི་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་གྲོང་ཁྱེར་ཆེ་ཁག་མང་པོའི་ནང་ལ་མི་མང་གིས་ཆབ་འབངས་མི་སེར་ཐོབ་ཐང་གི་བཅའ་ཁྲིམས་གསར་པ་དེ་ལ་ངོ་རྒོལ་བྱས་ཏེ་འགྲུལ་འཁོར་མེར་སྲེག་བཏང་བ་དང་། བདེ་འཇགས་ཉེན་རྟོག་པ་ལ་རྡོ་དང་ས་ཕག་འཕེན་པ་སོགས་ངོ་རྒོལ་གྱི་རྣམ་པ་དང་བྱ་ཐབས་འདྲ་མིན་གྱི་སྒོ་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་མུ་མཐུད་བྱེད་བཞིན་པ་རེད། དེར་བརྟེན་བདེ་འཇགས་ཉེན་རྟོག་པས་མི་ཚོགས་ཁ་ཐོར་གཏོང་རྒྱུར་མིག་ཆུ་རྫས་རླངས་གློད་གཏོང་དང་། དེ་བཞིན་གཙུག་ལག་སློབ་གྲྭ་ཁག་ཅིག་ཏུ་ཉེན་རྟོག་པས་དྲག་གནོན་ཚབས་ཆེ་བྱས་ཡོད་པའི་གནས་ཚུལ་ཐོན་པ་དང་། དྲག་ཟིང་གི་ནང་ལ་མི་མང་པོ་ཞིག་ལ་རྨས་སྐྱོན་ཡང་བྱུང་ཡོད་པ་རེད། When the police came, we thought that at least now we are safe. བདེ་འཇགས་ཉེན་རྟོག་པ་ཚོ་འབྱོར་དུས་ང་ཚོ་བདེ་འཇགས་ཡོད་རེད་བསམ་བྱུང་། འོན་ཀྱང་དེ་ལས་ལྡོག་ཕྱོགས་སུ་ཉེན་རྟོག་པས་ང་ཚོར་ཉེས་རྡུང་བཏང་བྱུང་། དེ་ཡང་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་རྒྱ་གར་གྱི་གྲོས་ཚོགས་གོང་མ་རཱ་ཇི་ས་བྷ་དང་གྲོས་ཚོགས་འོག་མ་ལོག་ས་བྷ་གཉིས་ཀས་མང་མོས་གྲོས་ཆོད་སྙན་འབུལ་ཞུས་པའི་རྗེས་སུ་ཕྱི་ཟླ་12པའི་ཚེས་10ཉིན་མོ་ཁྲིམས་གཞིར་གཏན་འབེབས་གནང་བའི་ཆབ་འབངས་མི་སེར་ཐོབ་ཐང་གི་བཅའ་ཁྲིམས་གསར་པ་འདི་ཡིས་རྒྱ་གར་གྱི་ཉེ་འཁོར་ཁྱིམ་མཚེས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། བང་ལ་དེཤ་བཅས་ཁ་ཆེའི་མི་འབོར་ཆེ་བའི་རྒྱལ་ཁབ་འདི་དག་གི་ནང་ལ་ཧིན་རྡུ་དང་སིག། ཡེ་ཤུ། ཕར་སི་སོགས་ཆོས་ལུགས་ཀྱི་གྲངས་ཉུང་མི་རིགས་འདི་དག་ཕྱི་ལོ་2015འི་གོང་དུ་རྒྱ་གར་གྱི་ནང་ལ་ཡོང་ནས་ཁྲིམས་འགལ་གཞིས་སྡོད་བྱེད་མཁན་ཚོ་ལ་གོང་ཞུས་རྒྱལ་ཁབ་འདི་དག་གི་ནང་ལ་ཁོང་ཚོར་ཆོས་ལུགས་ལ་བརྟེན་ནས་བཙན་གནོན་དཀའ་ངལ་འཕྲད་ཀྱི་ཡོད་པར་ངོས་འཛིན་གཞིར་འཛིན་པའི་ཐོག་ནས། ཁོང་ཚོར་རྒྱ་གར་གྱི་ཆབ་འབངས་མི་སེར་བྱེད་རྒྱུའི་གོ་སྐབས་སྤྲོད་ཀྱི་ཡོད་ཀྱང་། བཅའ་ཁྲིམས་གསར་པ་འདིའི་འོག་ལ་ཁ་ཆེ་མི་རིགས་ཚོ་ལ་དེ་མཚུངས་ཀྱི་ཐོབ་ཐང་རག་གི་མེད་པ་རེད། དེར་བརྟེན་རྒྱ་གར་གྱི་ནང་ལ་ཁ་ཆེ་མི་རིགས་དུང་ཕྱུར་གཉིས་ལྷག་ཙམ་ཡོད་པ་ཚོས་མི་སེར་ཐོབ་ཐང་གི་བཅའ་ཁྲིམས་གསར་པ་འདི་ནི་སྲིད་བློན་ནཱ་རེན་དྲ་མོ་དི་གི་གཞུང་འཛིན་ཧིན་རྡུ་ཆོས་ལུགས་རྒྱལ་ཞེན་རིང་ལུགས་རྩ་འཛིན་གྱི་དམིགས་ཡུལ་དེ་བསྒྲུབ་རྒྱུར། རྒྱལ་ཁབ་འདིའི་ནང་ལ་ཨི་སི་ལམ་ཆོས་ལུགས་ཀྱི་རྗེས་འཇུག་ཁ་ཆེ་མི་རིགས་རྣམས་ཟུར་འདོན་དབྱེ་འབྱེད་བྱ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པར་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། བཅའ་ཁྲིམས་འདི་ཡིས་རྒྱ་གར་གྱི་རྩ་ཁྲིམས་ཀྱི་ཆོས་ལུགས་རིས་མེད་ཀྱི་རྩ་དོན་འདི་ལ་ཡང་གནོད་སྐྱོན་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་ཁ་ཆེ་མི་རིགས་གཅིག་པུ་མ་ཡིན་པར་རྒྱ་གར་གྱི་ནང་ལ་རིག་གནས་ཤེས་ཡོན་ཅན་དང་སྲིད་དོན་གྱི་ཚོགས་པ་ཁག་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་སོགས་ཀྱིས་རྒྱ་གར་གྱི་མི་སེར་ཐོབ་ཐང་བཅའ་ཁྲིམས་འདི་ལ་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སློབ་ཕྲུག་ངོ་རྒོལ་བ་ཤྲི་ཀུ་མར་གྱིས་བརྗོད་དོན། We are protesting here right now. ང་ཚོས་ཉེ་ཆར་རྒྱ་གར་གཞུང་གིས་གཏན་འབེབས་བྱས་པའི་ཁྲིམས་གཞི་འདི་ལ་ངོ་རྒོལ་བྱེད་ཀྱི་ཡོད། ཁྲིམས་གཞི་འདི་མི་རིགས་སྡེ་ཁག་ངེས་ཅན་ཞིག་ལ་དམིགས་འབེན་བྱས་ཏེ་ཟུར་འདོན་དབྱེ་འབྱེད་བྱེད་ཀྱི་ཡོད་ཙང་། འདི་ནི་རྒྱ་གར་གྱི་ནང་ལ་ཆོས་ལུགས་རིས་མེད་ཀྱི་ཐུན་མོང་མ་ཡིན་པའི་རྩ་དོན་དེ་དང་རྒྱབ་འགལ་རེད། We are demanding for the repealing of this bill. རྒྱ་གར་གྱི་ནང་ལ་དམིགས་བསལ་བྱང་ཤར་མངའ་སྡེ་ཨ་སམ་གྱི་ས་གནས་ཡུལ་མི་ཚོས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་རྒྱ་གར་གྱི་ཤར་ཕྱོགས་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནས་ཁྲིམས་འགལ་ཡུལ་བྱོལ་བའི་དཀའ་རྙོག་ཆེན་པོ་ཞིག་ལ་ཁ་གཏད་འཐབ་རྩོད་བྱས་ཡོད་པ་ལྟར། ད་རེས་ཆབ་འབངས་མི་སེར་ཐོབ་ཐང་གི་བཅའ་ཁྲིམས་གསར་པ་འདི་ཡིས་མངའ་སྡེ་འདིའི་ནང་ལ་ཕྱི་མི་ཡུལ་བྱོལ་བས་ས་གནས་ཡུལ་མིའི་ས་གཞིས་ཐོབ་ཐང་དང་། སྐད་ཡིག་རིག་གཞུང་ལ་གནོད་སྐྱོན་དང་། དེ་བཞིན་འཚོ་རྟེན་ལས་ཀའི་གོ་སྐབས་འཕྲོག་སྲིད་པ་སོགས་ཀྱི་བློ་འཚབ་བྱེད་བཞིན་དུ། ཁྲིམས་གཞི་གསར་པ་འདི་ལ་དེ་སྔ་ལས་ངར་ཤུགས་ཆེ་བའི་ངོ་རྒོལ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིའི་གཞུང་གིས་ཁྲིམས་གཞི་གསར་པ་འདི་ནི་ཆོས་ལུགས་ཀྱི་གྲངས་ཉུང་མི་རིགས་ཚོ་ལ་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན་ཞེས་རྩོད་གླེང་གནང་སྟེ། ཁྲིམས་གཞི་འདིའི་འོག་ལ་ཁ་ཆེ་མི་རིགས་རྣམས་མ་ཚུད་པ་དེ་ནི། གོང་ཞུས་ཁྱིམ་མཚེས་རྒྱལ་ཁབ་འདི་དག་གི་ནང་ལ་ཁ་ཆེ་མི་རིགས་རྣམས་གྲངས་ཉུང་མི་རིགས་མ་ཡིན་པར་བརྟེན། ཁོང་ཚོར་རྒྱ་གར་གྱིས་སྲུང་སྐྱོབ་བྱེད་དགོས་དོན་ཡོད་མ་རེད་ཅེས་གསལ་བཤད་གནང་གི་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཁྲིམས་གཞི་གསར་པ་འདི་ཡིས་རྒྱ་གར་གྱི་ཆབ་འབངས་མི་སེར་སུ་ཞིག་ལ་ཡང་གནོད་སྐྱོན་བྱེད་ཀྱི་མ་རེད་ཅེས་ནན་བརྗོད་གནང་ནས། ཁ་སང་ཊུའི་ཊར་དྲ་རྒྱའི་སྟེང་སྲིད་བློན་མོ་དི་ཡིས་རྒྱལ་ཡོངས་མི་མང་ཚོ་ལ་མཛའ་མཐུན་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེའི་བར་ན་རྒྱ་གར་གྱི་ཕྱོགས་འགལ་ཀོང་རེས་ཚོགས་པའི་དབུ་ཁྲིད་ལྕམ་པྲི་ཡང་ཀ་གྷན་དྷི་ཡིས་དྲང་བདེན་གྱི་དོན་དུ་ང་ཚོས་འཐབ་རྩོད་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། सरकार ने संविधान གཞུང་གིས་གཙུག་ལག་སློབ་གྲྭ་ཁག་གི་ནང་ལ་འཛུལ་ནས་སློབ་ཕྲུག་ཚོ་ལ་རྒོལ་རྡུང་བཏང་ཡོད་རེད། ང་ཚོས་རྩ་ཁྲིམས་ཀྱི་ཁེ་དབང་གི་དོན་དུ་གཞུང་འདི་ལ་ཁ་གཏད་འཐབ་རྩོད་མུ་མཐུད་བྱེད་ཀྱི་ཡིན། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་ཉམས་ཞིབ་བྱས་དོན་དུ། འདི་ལོ་རྒྱ་གར་གཞུང་གིས་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་དམིགས་བསལ་རང་སྐྱོང་གི་གནས་བབ་དེ་ཕྱིར་བསྡུ་གནང་སྟེ། ཀ་ཤི་མིར་དང་ལ་དྭགས་གཉིས་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་མངའ་ཁུལ་དུ་བསྒྱུར་བ་དང་། དེ་བཞིན་ཉེ་བའི་ཆར། དེ་སྔ་ལོ་རྒྱུས་ཀྱི་ནང་ལ་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་རམ་གྱི་འཁྲུངས་ཡུལ་ས་ཐོག་ཏུ་ཁ་ཆེ་རྒྱལ་པོ་ཞིག་གིས་ཁ་ཆེའི་མཆོད་ཁང་ཞིག་བརྒྱབ་པ་དེ། ཧིན་རྡུ་ཆོས་ཞེན་ཅན་གྱི་ཚོགས་སྡེ་ཁག་གིས་གཏོར་བཤིག་བཏང་བའི་ས་གནས་དེ་རང་དུ་ཧིན་རྡུ་ལྷ་ཁང་ཞིག་གསར་བཞེངས་བྱེད་རྒྱུར་ཆེས་མཐོའི་ཁྲིམས་ཁང་གིས་བཀའ་འཁྲོལ་ཁྲིམས་གཅོད་གནང་བ་བཅས་ཀྱི་རྗེས་སུ། གཞུང་འཛིན་ཚོགས་པས་བློ་གདེང་ཆེན་པོའི་ཐོག་ནས་ད་རེས་ཆབ་འབངས་མི་སེར་ཐོབ་ཐང་གི་ཁྲིམས་གཞིར་ལེགས་བཅོས་ཀྱི་བཅའ་ཁྲིམས་གསར་པ་དེ་གཏན་འབེབས་གནང་བ་ཞིག་ཡིན་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལས་ཁུངས་དང་ཡུ་རོབ་མཉམ་འབྲེལ་བཅས་ཀྱིས་རྒྱ་གར་གཞུང་གི་ཆབ་འབངས་མི་སེར་ཐོབ་ཐང་གི་བཅའ་ཁྲིམས་གསར་པ་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད།